ད་རེས་ཉེ་ཆར་ཨ་མི་རི་ཀའི་དྲག་པོའི་དམག་སྤྱི་མཱག་མཱི་ལི་ཡིས་བགྲེས་ཡོལ་དུ་ཕེབས་རྒྱུའི་གསུང་བཤད་དམིགས་བསལ་ཞིག་གནང་ཡོད་པ་རེད། We don't take an oath to a king. ང་ཚོས་རྒྱལ་པོ་ཞིག་གམ་ཡང་ན་རྒྱལ་མོ་ཞིག་དང་། བཙན་ཤེད་དབང་སྒྱུར་ཅན་ཞིག་གམ་ཡང་ན་སྲིད་དབང་སྒེར་འཛིན་པ་ཞིག་གི་མདུན་དུ་དམ་བཅའ་ལེན་གྱི་མེད། ང་ཚོས་སྲིད་དབང་སྒེར་འཛིན་བྱེད་འདོད་ཡོད་མཁན་ཞིག་གི་མདུན་ལ་དམ་བཅའ་ལེན་གྱི་མེད། ང་ཚོས་རྒྱལ་ཁབ་ཀྱི་རྩ་ཁྲིམས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་ལེན་གྱི་ཡོད། ང་ཚོས་ཨ་མི་རི་ཀ་ཞེས་པའི་རྩ་དོན་དུ་སྲུང་སྐྱོབ་བྱ་རྒྱུར་རང་སྲོག་བློས་གཏོང་བྱེད་རྒྱུར་གྲ་སྒྲིག་ཡོད། དམག་སྤྱི་མཱག་མཱི་ལི་གི་ལས་ཁུངས་ཀྱིས་དམག་སྤྱི་མཆོག་གི་གསུང་བཤད་ཀྱི་ནང་དོན་དུ་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་ལ་དམིགས་འབེན་གནང་ཡོད་མེད་ཀྱི་གསལ་བཤད་གནང་གི་མེད་ཀྱང་། མི་འགའ་ཞིག་གིས་གསུང་བཤད་འདིའི་ནང་དོན་ཌོ་ནལ་ཏྲམ་ལ་ཟུར་ཟ་ཞིག་མཚོན་གྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཌོ་ནལ་ཏྲམ་གྱིས་སྤྱི་ཚོགས་དྲ་རྒྱའི་སྟེང་ལ་དམག་སྤྱི་མཱག་མཱི་ལི་གིས་རྒྱ་ནག་དང་མཉམ་དུ་གསང་བའི་གྲོས་མོལ་བྱས་ཡོད་ལུགས་སྐྱོན་འཛུགས་ཀྱིས་ཁོང་སྲོག་ཐོག་གཏོང་དགོས་པའི་སྡིགས་སྐུལ་གྱི་གཏམ་བཤད་བྱས་པའི་རྗེས་ལ། དམག་སྤྱི་མཱག་མཱི་ལི་གིས་ཁོང་རང་གི་ཁྱིམ་ཚང་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2021གི་ཕྱི་ཟླ་9པའི་ནང་ལ་དམག་སྤྱི་མཱི་ལི་ཡིས་གྲོས་ཚོགས་ཀྱི་མདུན་དུ་བདེན་དཔང་སྙན་སེང་གནང་བའི་སྐབས་ལ། ཁོང་གིས་རྒྱ་གཞུང་གི་དཔོན་རིགས་ཚོ་ལ་སྐབས་དེ་ལ་སྲིད་འཛིན་ཏྲམ་གྱིས་རྒྱ་ནག་གི་ཐོག་ལ་དྲག་རྒོལ་བྱེད་རྒྱུའི་འཆར་གཞི་ཡོད་མ་རེད་ཅེས་བརྡ་སྤྲོད་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། My task at སྐབས་དེ་ལ་ངའི་ལས་འགན་དེ་ནི་འཁྲུག་རྐྱེན་འཇགས་ཐབས་བྱ་རྒྱུ་དེ་རེད། ངས་ནན་བརྗོད་བྱས་པའི་བརྡ་འཕྲིན་དེ་ནི་ཞི་འཇམ་དང་བརྟན་ལྷིང་ཞོད་འཇགས་གནས་ཐབས་བྱེད་དགོས་པ་དེ་རེད། ང་ཚོས་དྲག་རྒོལ་བྱེད་རྩིས་མེད་ཅེས་ལབ་པ་ཡིན། ཨ་མི་རི་ཀའི་དྲག་པོའི་དམག་སྤྱི་མཱག་མཱི་ལི་གི་ལོ་4འི་སྲི་ཞུའི་ལས་ཡུན་གྱི་དུས་རིང་ལ། ཕྱི་ལོ་2019ལོ་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨ་བུ་བྷ་ཀེར་ཨལ་བྷག་དཱ་དི་བསད་སྐྱོན་བཏང་བ་དང་། ཡང་ཕྱི་ལོ་2021གི་ཕྱི་ཟླ་8པའི་ནང་ལ་ཨ་མི་རི་ཀས་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རྗེས་ལ་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པ་དང་། དེ་བཞིན་ཕྱི་ལོ་2022གི་ཕྱི་ཟླ་2པའི་ནང་ལ་ཨུ་རུ་སུས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་བྱས་པ་ནས་བཟུང་། ཨ་མི་རི་ཀས་ཡུ་ཀེན་ལ་དམག་དོན་རྒྱབ་སྐྱོར་རོགས་རམ་བཅས་ཀྱི་ལས་དོན་འདི་དག་གི་ཐོག་ལ་འགན་འཛིན་རྟོག་ཞིབ་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་དམག་སྤྱི་མཱག་མཱི་ལི་གིས་རྒྱལ་ཁབ་ལ་སྲི་ཞུའི་བྱས་རྗེས་དང་། དེ་བཞིན་ཁོང་སྒེར་གྱི་མི་གཤིས་བཟང་པོ་དེ་ལ་བསྔགས་བརྗོད་གནང་ཡོད་པ་རེད། Comes to the Constitution. མཱག་མཱི་ལི་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ནི་ལམ་སྟོན་བྱང་ཕྱོགས་ཀྱི་སྐར་ཆེན་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ངོས་རང་ཁོང་དང་མཉམ་དུ་ཞབས་ཕྱི་སྒྲུབ་རྒྱུའི་གོ་སྐབས་བྱུང་བར་དགའ་སྤོབས་ཆེན་པོ་ཡོད། དམག་སྤྱི་མཱག་མཱི་ལི་བགྲེས་ཡོལ་དུ་ཕེབས་པའི་རྗེས་ལ་ཨ་མི་རི་ཀའི་དྲག་པོའི་འགོ་ཁྲིད་ཀྱི་འགན་དབང་དེ་དམག་སྤྱི་ཅཱལ་སི་ཁིའུ་བྷ་རའུན་ལ་རྩིས་སྤྲོད་གནང་གི་ཡོད་པ་རེད། སྐུ་ཞབས་ཅཱལ་སི་ཁུའིན་བྷ་རའུན་ནི་ཨ་མི་རི་ཀའི་དམག་སྤྱི་རིམ་པ་21པ་དེ་ཆགས་ཡོད་པ་དང་། མི་རིགས་ནག་པོ་ཞིག་གི་དྲག་པོའི་དམག་སྤྱིའི་གོ་གནས་འཛིན་མཁན་དམག་སྤྱི་གཉིས་པ་དེ་ཡང་ཆགས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།